རེད། ཡ། སེར་པོ་དེ་སེར་པོ་བཏང་རེད། ཁ་བརྡ། ཁ་བརྡ་ཟེར་བོད་པ་གི་ཐུན་མོང་མ་ཡིན་པ་ག་རེ་སེམས་པ་མཚོན་ཚིག་དེ་རེད། དེ་རེད། བཀྲ་ཤིས་པ་ཁ་བརྡ་ད་དེ་རེད། ད་མི་ས་རེད་པ། རྔན་པ་ཟེར་ན་ད། ལག་རྟགས་ཟེར་ན། ལག་རྟགས་ཟེར་ན་ད་ཨ་ནི་རེད། ཁོ་དེ་ང་རང་ཁོང་གིས་གསུངས་འགོག་ཤོག་གི་རེད། འགོག་ཤོག་འགོག་ཤོག་ད་ང་རང་མི་ཚེ་ནང་ལག་རྟགས་ཆེ་ཤོས་དེ་ཡིན་ད། ལག་རྟགས་ཆེ་ཤོས་ཟེར་བ། མི་ལོ་5་ཟིག་ལ་སྐད་ཆ་བྱེད་དུ་འཇུག་རེད། འོ་དེ་ནང་གཙང་གི་ཚན་པ་སྐད་ཡིག་ཅིག་རེད་བ། འདབ་མ་རེ་རེ་ལ་དེ་ནས་སྒོར་མོ་10000་ཟེར་རེད། སྒོར་མོ་ཉུང་ངུ་ཟེར་དུ་ན་མ་སོང་། ཁྱོད་རང་གཉིས་མཉམ་དུ་རེད་བ། དཔལ་ལྡན་ལྷ་མོ་ལ་དེ་ནས། ཡ་ཅིག་བྲིས་དང་ཡ། དེ་ཤོད། འདི་མ་བྲིས། བྲིས་ཉི་མ་བྲིས་པ་རེད། ཨ་ནི་འདུག་མ། རེད་ལ། ཨོ་ལྷ་མོ་དབྱངས་ཅན་རེད། དཀྱིལ་འཁོར་དེ་ལ་རྒྱལ་བ་རྡོ་རྗེ་འཆང་། ཕ་ཇོ་དེ་བཀའ་གདམས་དགེ་བཤེས་ཅན་ས་རེད། དཔལ་ལྡན་ལྷ་མོ་དང་འོ་དེ་ཚོ་དཔལ་ལྡན་ལྷ་མོ་འཁོར། དེ་ཚོ་རེད་ད། ད་ཕ་ཇོ་རེད་ཀྱི་ཡོད་ད་ཡོང་ལོང་མཁན་དེ་ཐུང་མཁན་ཡིན་ལོ་ད་ཤེས་ཀྱི་མེད། ད། རྒྱ་སྐད་ཕྲན་ནས་རང་གཟུགས་ཤར་བ་ཡི། རྣལ་འབྱོར་བདག་གི་བརྩེ་བའི་ལྷ་མོ་ཁྱོད། ནམ་ལངས་བཞིན་དུ་སྐྱིད་པའི་ཁོ་བོ་གྲོགས། བཀྲ་ཤིས་རྒྱལ་མཚན། དེ་སྐད་གསུང་བར་མཛོད། དེ་ཡི་རྨ་བྱ་སྙིང་གི་མཛའ་མོ་སྟེ། ཐུགས་ལས་འཆང་མི་མཛེས་སྡུག་བསམ་སྲིད་པ། ཕུན་ཚོགས་དབང་མོ་ལྷན་དུ་བདེ་སྐྱིད་དཔལ། རྫོགས་ལྡན་གསར་བའི་ལང་ཚོ་སྙིམ་པར་སྨོན། ད་རེས་འབྲས་རོང་ནས་གཏོང་ཐོན་པའི་དྲན་རྟེན་དང་ཕུལ་བའོ། དཔལ་ལྡན་ལྷ་མོ་ཞལ་ཐང་། འདི་ཤེས་ཚད་ཡི་གེ་གཅིག་མ་མཚོན་ཚིག་རེད་ད། ཤེས་ཚད་ཡི་གེ་གཅིག་མ། ས་དེ་རུ་བ། རྗེ་སྟོན་པ་དང་། འབངས་2000། ཤེས་རབ་སྙིང་པོ་གང་གང་གི་མཚན་དེ་ཟེར་ན་ཡང་འགྲིག་གི་རེད།